འདི་ག་ཚོད་སློབ་དཔོན་པད་མ་འབྱུང་གནས་ཞུ་མཁན་འདི་གི་ཨ་ནི་ཅིག་སྤྲུལ་པ་པོ་མཐར་ཐུག་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། སངས་རྒྱས་འོད་དཔག་མེད་ཀྱི་ཐུགས་ལ་ཡོད་པའི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སེམས་ཉིད་སྟོང་གསལ་དེ་ཡིན་པ་རེད། ཧ་གོ་སོང་ང་། དཔེར་ན་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། ཨ་ནི་གསང་བའི་རྡོ་རྗེ་རྣལ་འབྱོར་མ་དེ་སེམས་ཉིད་སྟོང་གསལ་གསང་བའི་མཁའ་སྤྱོད་མ་ཟེར་གྱི་འདུག་བ། འོ་དེ་ནང་བཞིན་སངས་རྒྱས་འོད་དཔག་མེད་ཀྱི་སེམས་ཉིད་སྟོང་གསལ་དེ་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་འོད་དཔག་མེད་ཀྱི་ཐུགས་ཡང་རེད། ཨ་ནི་ག་རེ་ཟ། སློབ་དཔོན་པད་མ་འབྱུང་གནས་ཀྱི་ཨ་ནི་ཆོས་སྐུའི་ཡེ་ཤེས་དེ་དེ་ཡིན་པ་རེད། ཆོས་སྐུ་དེ་རེད་སོང་བ། ཆོས་སྐུའི་ཡེ་ཤེས་དེ་རེད། དེ་འདྲའི་གི་སངས་རྒྱས་འོད་དཔག་མེད་ཀྱི་ཐུགས་ལ་ཡོད་པའི་སེམས་ཉིད་སྟོང་གསལ་དེའི་ངོ་བོ་ཡིན་པ་ལ། ཨ་ནི་རྣམ་པ་དེ་ཧྲཱིཿ་ཡི་གེ་གཅིག་འོད་དཔག་མེད་ཐུགས་ཀར་ཡོད་པ་བྱས། དེ་འདྲའི་གི་ཧྲཱིཿ་ཡི་གེ་དེ་མར་ཡོང་མེ་ཏོག་པདྨའི་གི་ནང་ལ་ཡར་འདུག་སེ་ཕེབས་ནས་བཞུགས། ཨ་ནི་དེའི་ཡོངས་སུ་གྱུར་པ་ལས་སློབ་དཔོན་པད་མ་འབྱུང་གནས་སྤྲུལ་སྐུའི་རྣམ་པ་ཅན་དེ་ཆགས་རེད་བ། བྱས་ཙང་ཀ་འོ་དེ་ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པད་མ་འབྱུང་གནས་ལ་གསོལ་བ་འདེབས་ཟེར། སྤྲུལ་སྐུ་པད་མ་འབྱུང་གནས་དེ་པདྨའི་ནང་ལ་སྤྲུལ་ནས་རྣམ་པ་ཤར་བསྡད་པ་དེ་རེད། དེ་ག་ནས་ཡོང་རེད་ཟེར་དུས་འོད་དཔག་མེད་ཀྱི་ཐུགས་སེམས་ཉིད་འོད་གསལ་སེམས་ཉིད་སྟོང་གསལ་དེ་ཡི་ཧྲཱིཿ་གི་རྣམ་པ་ལ་ཤར་ནས་མར་ཕེབས་ཀྱི་རེད་དོ། ཅིག་དོ་སྣང་ཐུགས་ལ་བཞག་དགོས་པ་དེ་དེ་རེད། དེ་ཟེར་དུས་ཧ་ཅང་རྩ་ཆེན་པོ་རེད། འདི་ལྟས་ཨ། ཨོ་ཡི། ཁྱེད་ཚོ་ཡག་པོ་ཉན་ཨ། ང་ཚོ་མཚམས་མཚམས་ག་འདྲ་ཡོད་རེད་ལབ་པ་ཡིན་ན། སོ་སོའི་གི་དེ་ནས་པའི་ནག་ཁུང་ནང་ལ་འདྲ་མི་འདྲ་བྱས། སངས་རྒྱས་ཀྱིས་ད་མཁྱེན་གྱི་ཨ་ཡོད་དྲན་སྲིད་ཀྱི་ཡོད་རེད་བ། ད་དེ་ལ་དེ་ག་རེ་གསུངས་འདུག་དེ། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ་ཟེར་གྱི་འདུག་བ། སངས་རྒྱས་སྤྱན་གྱིས་ཉིན་མཚན་དུས་དྲུག་ཏུ། སེམས་ཅན་ཀུན་ལ་བརྩེ་བས་རྟག་ཏུ་གཟིགས། སེམས་ཅན་ཀུན་གྱི་ཡིད་ལ་གང་དྲན་པའི། རྣམ་རྟོག་གང་འགྱུ་རྟག་ཏུ་ཐུགས་ཀྱིས་མཁྱེན། སངས་རྒྱས་ཚོ་ལ་ང་ཚོ་མགོ་སྐོར་བཏང་ཐུབ་ཡ་ཁོ་རང་ཡོད་མ་རེད། ག་ཚོད་མགོ་སྐོར་བཏང་གིན་ལབ་ན་ཡང་བཏང་ཐུབ་ཡ་མི་འདུག་བ། ཨོ་བྱས་ཙང་འདི་འདྲ་ཡིན་དུས་ཙམ་པ་སེམས་ལ་བདག་པོ་རྒྱབ། ཁ་ལ་བདག་པོ་རྒྱབ། ལུས་ལ་བདག་པོ་རྒྱབ་ལབ་དགོས་ལ་འདི་རེད་ད། རྣམ་རྟོག་གང་འགྱུ་རྟག་ཏུ་ཐུགས་ཀྱིས་མཁྱེན། སེམས་ཅན་ཀུན་གྱི་ད་དེ་ཟེར་ཡ་ཁ་ལ་བདག་པོ་རྒྱབ་དགོས་ཡ་དེ། སེམས་ཅན་ཀུན་གྱི་ངག་ཏུ་གང་སྨྲས་ཚིག་རྟག་ཏུ་མ་འདྲེས་སོ་སོར་སྙན་ལ་གསན། འོ་ད་ཁ་ནས་མར་སྤྲང་པོ་འདི་ལབ་པ་ཡིན་ནའི་ཡ་ག་མཁྱེན་ཚར་རེད། ཧ་གོ་ཚར་རེད། བྱས་ཙང་ཁ་ལ་བདག་པོ་རྒྱབ་ལབ་རེད། ཁ་ཤས་ཀྱིས་ཤུབ་ཤུབ་ཨམ་ཅོག་འགྲམ་ད་ཁོ་ད་ཞེ་པོ་བཤད་ཅིག་ག་ཚོད་སྦས་ནས་ཡོད་པ་ཡ་ག་མཁྱེན་ཚར་རེད། རྟག་ཏུ་མ་འདྲེས་སོ་སོར་སྙན་ལ་གསན། ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས། པིན་སི་རྟགས་སྐྱོན་ཨ། ཡ་ད་འདི་བར་དུ་འགྲིག་སོང་ཨ། དེ་རེད་ཨ་དེ་རེད། ད་དེ་ནས་གནད་འགག་ཆེན་པོ་གཅིག་དེ་གསུངས་འདུག་ད། སོ་སོའི་གི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བའི་སྨོན་ལམ་ག་ས་དེ་རྒྱུ་བཞི་བསྒྲུབས་པ་ཡིན་ན་ཡང་། སོ་སོའི་གི་མི་ཚེ་ནང་ལ་ཡང་སྡིག་པ་ཚབས་ཆེན་ཞེ་པོ་དེ་འདྲས་བསགས་ཡོད་ན་ཁག་པོ་ཡིན་ས་རེད་ད། དེ། ཆོས་སྤངས། ཆོས་སྤངས་པའི་ལས། ཆོས་སྤོང་གི་སྡིག་སྒྲིབ་གཅིག་བྱས། མཚམས་མེད་བྱས་ཟེར་དུས་མཚམས་མེད་ལྔ། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱུང་བ། དེ་ནས་དགེ་འདུན་དབྱེན་འབྱེད། འདི་ལས་ཀ་ག་ས་སྡིག་པའི་ལས་ཚབས་ཆེན་དྲུག་འདུག་བ། ཆོས་སྤོང་གི་ལས་དེ་གཅིག་མཚམས་མེད་ལྔ་ཡི་ལས་ལྔ་བསྡོམས་པས་དྲུག་དེ་འདྲས་བྱེད་མཁན་འདི་ཨ་ནི་ཕལ་ཆེར་སྨོན་ལམ་བཏབ་པ་ཡིན་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་ཁག་པོ་ཡོད་ས་རེད། དེ་འདྲས་དྲུག་དེ་བྱས་མེད་མཁན་ཡིན་ན་ཨ་ནི་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་དེ་བསྒྲུབས་ན་སྐྱེ་ཐུབ་ཀྱི་འདུག་བ། དེ་ཡིན་དུས་ཆོས་སྤང་མཚམས་མེད་བྱས་པ་མ་གཏོགས་པ་ཟེར་འདུག་བ། མ་གཏོགས་པ། ཁས་བླངས་ཟེར་དུས་འོད་དཔག་མེད་ཁས་བླངས་དད་ཅིང་སྨོན་ལམ་བཏབ་ཚད་ཀུན། བདེ་བ་ཅན་དེར་སྐྱེ་བའི་སྨོན་ལམ་གྲུབ། གྲུབ་ལབ་དུས་ག་རེ་ད་སྨོན་ལམ་དེ་འགྲུབ་ཀྱི་རེད་ལབ་རེད་ད། སྨོན་ལམ་འགྲུབ་མ་འགྲུབ་ལ་ཐེ་ཚོམ་ཡོད་མ་རེད་ལབ་པ་རེད། ཧ་གོ་སོང་ང་། སྨོན་ལམ་གྲུབ། སྨོན་ལམ་དེ་གྲུབ་ཀྱི་ཡོད་ཙང་ཁྱེད་རང་ཨ་ནི་མ་ཤི་གོང་ནས་ཡང་མཇལ་སྲིད་ཀྱི་རེད། གལ་ཏེ་མ་ཤི་གོང་ནས་མ་མཇལ་ན་ཡང་ཤི་བའི་རྗེས་སུ་བར་དོའི་གི་སྐབས་ལ་ཨ་ནི་འོད་དཔག་མེད་ཕེབས་ནས་ཨ་ནི་འཁོར་དང་བཅས་པ་ཕེབས་ནས་ཡང་ཁྲིད་འགྲོ་གི་རེད་གསུངས་རེད། བདེ་བ་ཅན་གྱི་ཞིང་ཁམས། བར་དོར་བྱོན་ནས་ཞིང་དེར་འདྲེན་པར་གསུངས། དེ་པེན་སི་རྟགས་རྒྱུ་འདི་ཡིན་རྗེས། ད་འདི་དོ་སྣང་ཡག་པོ་སྤྲད་དགོས་འདུག་ད་མི་ཚེ་འདི་ནང་ལ་ཆོས་སྤངས་པའི་ལས་ཀྱི་སྡིག་སྒྲིབ་འདི་དང་གཅིག་མཚམས་མེད་ལྔ་ཡི་ལས་ལྔ་འདི་ཁྱོན་ནས་མ་བྱེད་ཨ། ད་མཚམས་མེད་ལྔ་ད་ཕལ་ཆེར་བྱེད་མདོག་ཁ་པོ་མ་རེད། ཕ་བསད་པ་མ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱུང་བ། ཨ་ནི་ག་རེ་ཡིན་གོ། དགེ་འདུན་དབྱེན་འབྱེད། འདི་ད་ཁྱེད་ཚོ་བྱེད་མདོག་ཁ་པོ་མ་རེད། ད་ཆོས་སྤང་འདི་ཉེན་ཁ་ཡོད་རེད། ད་ང་ལ་དངོས་གནས་ཡིད་ཆེས་ཡོད་མཁན་ཅིག་དད་པ་ཡོད་མཁན་ཅིག་ཡིན་ན། བཀའ་བཞིན་སྒྲུབ་མཁན་ཅིག་ཡིན་ན་ཏོག་ཙམ་ལྟ་དགོས། གང་ཟེར་ན་ངས་ནང་པ་སངས་རྒྱས་པའི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མ་ལ་དད་པ་བྱེད་དགོས་རེད། སྐུར་བ་བཏབ་རྒྱུ་ཡོད་མ་རེད་ཟེར་བསླབ་བྱ་མང་པོ་རྒྱག་གི་ཡོད་རེད། ད་འགའ་ཤས་ཡང་དགེ་ལུགས་པ་ཡིན་ནའི་རྙིང་མ་ཡིན་ནའི་བཀའ་བརྒྱུད་ནས་དཔེ་མ་སྲིད་སོ་སོའི་ཆོས་ལུགས་ལ་ཞེན་ཁོག་ཚ་པོ་འདུག་བ། ངས་ང་ཚོའི་ཆོས་དེ་ཡག་པོ་རེད། ཁོང་ཚོའི་ཆོས་དེ་སྡུག་ཅག་རེད། དགེ་ལུགས་པའི་ཆོས་དེ་བྱས་ན་ཧ་ལམ་མ་སོང་ན་ངན་སོང་ལ་སྐྱེ་གི་རེད། ཤི་ཁ་ལ་མ་ཁྲག་སྐྱུག་ནས་ནི་སྐྱེ་གི་རེད་མདོག་མདོག་ར་བཤད་མཁན་དེ་འདྲས་འདུག་བ། ང་ལ་དེ་འདྲས་བཤད་མཁན་དེ་འདྲས་བྱུང་སོང་སྐད་ཆ་དྲིས་ནས། བྱས་ཙང་འོ་དེ་འདྲས་ལབ་ན་ཆོས་སྤོང་གི་ལས་བསགས་ཚར་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡང་དག་པ་གང་ཡང་རུང་བ་ཞིག་ལ་རང་གི་ངོས་ནས་འདི་ནི་སངས་རྒྱས་ཀྱི་ཆོས་མ་ཡིན་ནོ། འདི་ནི་དཔེ་སྡུག་ཅག་རེད་ལབ་ན་ཆོས་སྤོང་གི་ལས་བསགས་ཚར་རེད་ད། རེད་སོང་བ། དེ་འདྲ་ཡིན་པ་ཡིན་ཙང་། དེ་ཉེན་ཁ་ཆེན་པོ་ཞེ་པོ་ཡོད་རེད་ད། ཁ་ནས་འདི་བདེ་ཆེན་སྨོན་ལམ་འདོན་ནས་ཞེ་པོ་བྱས། ཚུར་ཕྱོགས་ངོས་ནས་རྙིང་མ་དང་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་ལབ་ནས་འཁྲུག་པ་བརྒྱབ་ནས་བསྡད་ན་ཁྱོན་ནས་ཡོད་མ་རེད་ད། ཧ་གོ་སོང་བ། དེ་འདྲ་མ་བྱེད་ཨ། རྩ་བ་ཉིད་ནས་མ་བྱེད་རོགས་གྱིས། ང་ཚོ་སྡིག་པའི་ལས་དེ་ཤུགས་ཆེ་དྲགས་ནས། ཨ་ནི་ཅིག་གི་འོད་དཔག་མེད་དེ་ཚེ་དཔག་མེད་རེད་དེ། ཁོང་གི་སྐུ་སྒོམ་སྔགས་བསགས་ན་ཡང་ཚེ་ཞེ་པོ་རྒྱས་ཀྱི་མི་འདུག་བ། ཞེས་དངོས་གནས་བྱས་ན་ད་ལྟ་འདི་གསུངས་འདུག་བ། ག་རེ་ཟ། ལས་ཀྱི་རྣམ་པར་སྨིན་པ་མ་གཏོགས། ཁྱོད་རང་ལས་ཀྱི་རྣམ་སྨིན་ཤུགས་ཆེན་པོ་ཡོད་ན་ནི། འོད་དཔག་མེད་ཀྱི་སྐུ་སྒྲུབ་སྔགས་བསགས་ན། ཚེ་ལོ་པའི་ཚེ་མ་རྫོགས་ནས་ད་དུང་ཚེ་ལོ་100་ཐུབ་ཡ་དེ་འདྲས་ཡོང་གི་མ་རེད། ཁྱོད་རང་ལས་ཀྱི་རྣམ་པར་སྨིན་པ་དེ་འདྲས་མེད་ན། སྡིག་ཆེན་ཞེ་པོ་དེ་འདྲས་མེད་ན། ཁྱོད་རང་གི་འོད་དཔག་མེད་ཀྱི་སྐུ་བསྒྲུབས་ན་ཚེ་དཔག་མེད་ཀྱི་སྐུ་བསྒྲུབས་པ་དང་གཅིག་པ་རེད། དེ་འོད་དཔག་མེད་ཀྱི་སྔགས་བསགས་ན་ཚེ་དཔག་མེད་ཀྱི་སྔགས་བསགས་པ་རེད། དེ་ཡིན་ཙང་ཁྱོད་རང་པའི་ཚེ་རྫོགས་ན་ཡང་ད་དུང་ཚེ་ལོ་100་ཐམ་པ་བསྡད་ཀྱི་རེད་གསུང་གི་འདུག་ཁོང་གིས་ཡང་བསླབ་བྱ་ཅིག་གསུངས་འདུག་བ། རབ་ལ། ད་ཁྱེད་རང་ཚོས་དཔེ་ཡག་ཤོས་བྱུང་ན། ད་ལྟ་བདེ་བ་ཅན་སྐྱེ་ཡས་ཀྱི་སྒྲུབ་ཐབས་ཉམས་ལེན་འདི་དང་སྨོན་ལམ་འདི་ཚོ་མ་ཆག་པ་བྱེད། འབྲིང་ལ། ལོ་ཟླ་ཙམ་ལ་མ་ཆག་པ་བྱེད། ཡང་ན་ལོ་རེ་རེ་ཡང་ན་ཟླ་བ་རེ་རེ་མ་ཆག་པ་བྱེད། ཐ་མ་ནམ་སྐབས་སུ། ཐ་མ་དུས་ནམ་བྱུང་ལ་སྐབས་སྐབས་ལ་ཁ་ནུབ་ཏུ་བརྒྱུད་ནས་བདེ་བ་ཅན་གྱི་ཞིང་ཡིད་ལ་དྲན་ཅིང་འོད་དཔག་མེད་ལ་ཐལ་མོ་སྦྱར་ཏེ་དད་པ་རྩེ་གཅིག་གིས་སྨོན་ལམ་དེ་སྒྲུབ་ཐབས་དང་སྨོན་ལམ་བཏོན་ན། ད་དེ་སྲིད་ད་དེ། ཚེ་འདིར་ཚེ་ཡི་བར་ཆད་སེལ་ཟེར་ཐག་བཅད་འདུག་བ། མི་ཚེ་ད་ག་རང་ལ་ཁྱེད་རང་ཚོ་གི་ཚེ་ཐུང་བ་དང་ཚེ་ཉམས་པའི་བར་ཆད་ཚང་མ་བསལ་ནས་ཚེ་རིང་པོ་གནས་ཀྱི་རེད། ཕྱི་མ་སུ་དེ་སྐྱེ་བ་མཇུག་མ་ལ་བདེ་བ་ཅན་དུ་སྐྱེ་བར་ཐེ་ཚོམ་མེད་གསུངས་འདུག་བདེ་བ་ཅན་དུ་སྐྱེ་བ་ལ་ཐེ་ཚོམ་ཡོད་མ་རེད། མེད་དེ། འོད་དུ་ཞིང་བཀོད། འདི་ལུང་གིས་སྒྲུབ་དགོས་པ་ཡིན་ཙང་རྒྱབ་རྟེན་གྱི་ལུང་ཚད་མ་དེ། འོད་དུ་ཞིང་བཀོད་ཀྱི་མདོ་དང་པདྨ་དཀར་པོ་འཆི་མེད་རྔ་སྒྲ་སོགས་ཀྱི་དགོངས་པ་ཡིན། ད་མདོ་གི་ཁུངས་ལུང་དྲངས། དེ་འདྲས་ཀྱི་ཁུངས་ལུང་དྲངས་ནས་དེ་འདྲས་ཡོང་གི་རེད་ཟེར་ཐག་བཅད་མཁན་དེ་སུས་བཅད་རེད་ཟེར་ན། ཞེས་དགེ་སློང་རཱ་ག་ཨ་སྱས་སྦྱར་བས། འགྲོ་བ་སེམས་ཅན་མང་པོ་བདེ་བ་ཅན་དུ་སྐྱེ་བའི་རྒྱུར་གྱུར་ཅིག་ད་འདི་བར་དུ་བདེ་ཆེན་ཞིང་གི་སྨོན་ལམ་རྒྱས་པ་ལུང་ཁྲིད་ཕུལ་ཚར་རེད། ད་བསྡུས་པ་དེ་སྔ་མ་ཕུལ་རེད། ད་གིན་ཕུལ་སོང་ང་། ད་འདི་ངས་ལུང་ཕུལ་མི་དགོས་པ་བྱས། ང་ཚོ་མཉམ་དུ་བསྔོ་བ་དང་བཅས་བསྔོ་བ་ཡིན་པ་གོ་ཆོད་པའི་ཐོག་ནས་མཉམ་དུ་སྐྱོར་ཤོག་ཨ། ཨོ་ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་བདེ་སྐྱིད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩ་གེ་ཨ་ཝ་བོ་དྷ་ནཱ་སྭཱ་ཧཱ། ད་འདི་འོ་འདི་ལུང་འདོན་གྱི་ཡིན་ད། ཕྱོགས་དུས་རྒྱལ་བ་སྲས་བཅས་ཀྱིས། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་ཕུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། བདག་གི་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་ས་བཅུ་ནོན་གྱུར་ཅིག། ནམ་ཞིག་ཚེ་སྨད་སྒྱུ་མ་ལྟར། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེས་ནས་བེག་མེད་དགའ་བྱེད་དེ། ལུས་རྟེན་དེ་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྤྲུལ་པས་འགྲོ་བ་འདྲེན་པར་ཤོག། ས་མ་ཡ་རྒྱ་རྒྱ་རྒྱ། ཅེས་པའང་སྤྲུལ་སྐུ་མོས་གུས་རྡོ་རྗེའི་གཏེར་མའོ། ཡ་ད་ཐུགས་རྗེ་ཆེ། ད་ད་རིང་འདི་ཡན་ཆད་ཀྱི་དེ་མཚམས་བཞག་གི་ཡིན། གཞུག་མ་ལྷག་མ་འདི་ཚོ་ཡང་གཞུག་མ་དུས་ཚོད་ཕུལ་ཆོག།